ད་རིང་ང་ཚོ་ཅེབ་ཊར་དེ་11་བྱེད་ར། ཁ་སང་ང་ཚོ་ཨེ་ཇེག་ཊིབ་གཉིས་ཀ་ཚར་བ། སྤྱིར་བཏང་ཨེ་ཇེག་ཊིབ་ཌི་སི་ཀི་རའི་བིང་ཝརཌ་ལ་འགྲེལ་བཤད་རྒྱག་སྟངས་དང་། ཡང་གྲངས་ཀ་མང་ཚིག་ལ་བབས་པའི་ར། དེ་གཉིས་ཚར་བ་བྱེད། ད་རིང་this, that, these, those. འདི་སྔ་མ་ང་ཚོས་འགྲོ་འགྲོ་ར། This ལབ་ན་གྲངས་ཀ་གཅིག་བྱས་པ། གཅིག་གཅིག་ཚིག་ཅིག་ལ་ཅ་ལག་ཅིག་ལ་ཡིན་ན་རེད། མི་ཅིག་ལ་འདི་ལབ་ར། That ལབ་ན་ཐག་རིང་པོ་ཅིག་ཡིན་པ་ཅིག་ལ་གཅིག་ཚིག་ཡིན་པ་བྱེད། དེ་ནས་these ལབ་ན་དེ་ཚོ་མང་པོ་ཞིག་ལ་གོ་ཡ་བྱས། འགྲམ་ལ་ཡོད་མཁན་བྱས། Those ལབ་ན་ཐག་རིང་པོ་ཡོད་མཁན་ཅ་ལག་མང་པོ་ཡིན་ན་རེད། གཅིག་མི་མང་པོ་མིང་ཚིག་མང་པོ་ཞིག་ལ་གོ་བྱས་ར། ད་ད་རིང་ཡང་ཐལ་བ་ཅིག་སྦྱང་ཡོད་རེད་ད་ཡ་བྱས། Read these sentences. This is a doll. ཚིག་རིང་ཚོ་ཀློག་ཤོག་ཨ་ར། འདི་ག་རེ། རྩེད་མོ་རྩེ་བྱེད་ཀྱི་དེ་རེད་ད། མི་ཁྱི་ཡི་མི་འགྲོ་བྱ་དེ་རེད་ད། ཌོལ་བྱེད། ཅིག་མ་ཤེས་མི་ད་དེ་གི། This is a doll. That is an owl. ཐག་རིང་པོ་ཡོད་མཁན་རེད་ད། ཨོལ་ལབ་ཙམ་པ་འུག་པ་བྱེད། ཐག་རིང་པོ་ཡོད་ཙམ་པ་ལ་that is བེད་སྤྱོད་བྱས་བྱས། These are rabbits. རེ་བིཊས་གཉིས་འདུག་ཨ། བྱས་ཙང་འདི་ཚོ་ག་ལ་རེད། རི་བོང་རེད། Those are my shirts. འདི་ཐག་རིང་པོ་ཡོད་བྱས་མཛུབ་གུ་བཙུགས་དགོས་ད། ཕ་གི་འདི་ཚོ་ངེད་ཀྱི་ཨ་ནི་འོན་ཇུ་རེད་ར། ང་ཚོ་འདི་ང་ཚོ་ཕལ་ཆེར་སྔོན་མ་སྦྱངས་ཡིན་བསམ། དེབ་དང་པོ་ལ། ད་ག་ལ་འདུག We use this and these to show that something is near. འདི་ར། These དང་this གཉིས་ཀ་འགྲམ་ལ་ཡོད་མཁན་ཅིག་ལ། གཅིག་ག་རེ་ཡིན་ནའི་གཅིག་འགྲམ་ལ་ཡོད་མཁན་སྟོན་ཡ་ལ་བེད་སྤྱོད་བྱེད་རེད། We use that and those to show that something is far away. That དང་those གཉིས་ཀ་ག་རེ་ཐག་རིང་པོ་ཡོད་ས་ཅིག་ལ་ང་ཚོ་ཡི་ཅ་ལག་ཡིན་ན་རེད་ཅིག་སྟོན་ཡ་ཆེད་དུ་ལ་བེད་སྤྱོད་བྱེད་ཀྱི་རེད། This and that are used when we talk about one person or one thing. ར། This དང་that གཉིས་ཀ་ག་རེ་ཅ་ལག་གཅིག་ལ་བེད་སྤྱོད་བྱས་བྱས། གཅིག་ཐག་ཉེ་བོ་གཅིག་ཐག་རིང་པོ། ར། མི་གཅིག་ཡིན་ན་རེད་ཅ་ལག་གཅིག We use these and those to talk about more than one person or thing. ད་these དང་those གཉིས་ཀ་ག་རེ་ལབ་ན་ང་ཚོ་ཡི་མི་གཅིག་ཡིན་ན་རེད་ཅ་ལག་གཅིག་ལས་མང་བ་དེ་འདྲ་ལ་སྟོན་ཡ་རེད། དེ་སྔོན་མ་ང་ཚོ་སྦྱངས་ཡོད་འདྲ་བོ་རེད་ར། ད་ང་ཚོ་དེ་སྟོན་ཡ་ད། Exercise དེ་ནི་བྱས། Complete these sentences with this, that, these or those. ར། ཚིག་ག་རེ་ཚིག་གྲུབ་ཚོ་སྐོང་ཤོག་ག་རེ་ཡི་this ཡང་ན་that ཡང་ན་these ཡང་ན་those། ད་ང་ཚོའི་སེམས་པ་ལ་ག་རེ་ཤར་བ་རེད། This ལབ་དེ་ཅ་ལག་གཅིག་འགྲམ་ལ་ཡོད་མཁན། That ལབ་ན་ཅ་ལག་གཅིག་ཐག་རིང་པོ་ལ་གོ་མཁན། These ལབ་དེ་ཅ་ལག་མང་པོ་ལ་འགྲམ་ལ་ཡོད་མཁན། Those ལབ་ན་ཅ་ལག་མང་པོ་ཐག་རིང་པོ་ལ་གོ་མཁན་ར། So དང་པོ་དེ། These are switches. ར་ཁོ་འགྲམ་ལ་འདུག་ཨ། Switches ལབ་ན་ང་ཚོ་གློག་སྒོ་ལ་ཡ། ནང་ལ་གློག་སྒོ་ཡོད་ར། འདི་འདྲ་གློག་སྒོ་ཏག་ཏག་ཨོཕ་ཨོན་བྱེད་ས་དེ་འདྲ་ལ་switches། དེ་ནས་འདི་ཚོ་འཛུལ་འདུག་ཨ། So those are mountains. ར། ད་རེས་མི་ཡོད་ཚང་མ་those are mountains. ད་ན་ཤེས་ཀྱི་དགེ་ལགས་ཚོ་ད་ཡིན་ད། A puzzle. ཡང་གཅིག་དེ་གཅིག་ཚིག་དང་མང་ཚིག་ཡིན་པ་ག་རེ་ལ་ལྟ་དགོས་རེད། are དང་is ཡོད་ཚོ་ལྟ་ཆོག་དང་ཚོ། Puzzle ལབ་ན་འདི་མགོ་རྙོག་བཙལ་ཡ་གི་ནང་ཚོ། འདི་དོ། མགོ་རྙོག་འགྲོ་ཅི་ལབ་དགོས་རེད། དེ་འདྲའི་རྩེད་མོ་རྩེ་བྱེད་ཆེད་དུ་ར། གཅིག་ཡར་མར་བསྒྲིགས་ནས་རྩེ་རོགས་ད། དེ་ནང་བཞིན་are kites ར། ཐག་རིང་པོ་ཡོད་མཁན་དང་དེ་ལྟ་ཡིན་དང་། དགེ་ལགས་ཚོ་དྲན་བྱས། དེ་ནས་exercise 2 འདི། Tick the correct words to complete these sentences. ད་ག་རེ་ཚིག་འགྲིག་པ་དེ་དག་འགྲིག་རྟགས་རྒྱག་ཤོག་ཚིག་རིང་ཚོ་སྐོང་ཡ་ལ་ར། So དང་པོ་དེ་དཔེ་ཆ་བྱས་ན། These ལ་ཡོད་ར། ག་ལ་ན་are pictures ལ་ས་དོ། So these are pictures. This ལ་དེ་གཅིག་ཚིག་ལ་གོ་ར། This is a picture ལ་ཡོད་ར། So དེ་ནང་བཞིན་ཡིན་གཉིས་པ་དེ་ཆ་བྱས་ན་ག་རེ། ཡང་མང་ཚིག་བཟོས་ཚར་དོ། So those are board games. Board games དང་puzzles གཉིས་འདྲ་བོ་འགྲོ་ཆགས་འདུག་ར། Board games ལ་ནི་ཡང་ཤོག་སྒང་ལ་ང་ཚོས་ཅིག་རྩེ་མང་པོ་ཡོད་ར། ང་ཚོ་འགྲོ་ཡིན་ན་ཤོ་འགྲོ་ཡོད་ནི་སྤུ་གུ་རྩེད་ཆས་མང་པོ་དང་དེ་འདྲའི་རིགས་དང་ཡང་། དེ་འདྲའི་རིགས་ལ་board games ལ་ར། ད་འདི་ནང་བཞིན་གྱི་is དང་འདི་ཚོ་ལ་ལྟ་གི་ལྟ་གི་ག་གི་རེ་རེ་རིམ་པ་དུ་ལྟ་ཡ་ད་ར། དེ་ནས་གསུམ་པ་འདི། Complete these sentences with this is or these are. This is ཡང་ན་these are བྱས་ནས་ཚིག་ལྷུག་སྐོང་ཤོག་དཔེ་ཆ་བཞིན་དང་པོ་འདི། These are my paint brushes. ར། Paint brushes ལབ་ན་རི་མོ་བྲིས་བྱེད་ཀྱི་ང་ཚོ་ཡི་བྷ་ར་ཤི་ལབ་ར། པེན་གྱི་མགོ་སོབ་སོབ་ཡོད་མཁན་ཅོ། དེ་རེད་ར། མང་ཚིག་ག་ཅིག་རྒྱག་ལབ་ན་མང་ཚིག་དེ་ལ་S་རྒྱག་ཚར་འདུག brushes་ལ། ད་ན་ཤི་དེ་ལ་གཅིག་མ་ཞིག་མེད་ན་ག་ཅིག་རེད། This is my bicycle. ར། དེ་ཚང་མ་བྱེད། ད་this་དང་these་མ་ཞིག་འབྲེལ་བ་བསམ་བཏང་བ་ད། that those་བསམ་བཏང་བ་རེད། མང་ཚིག་དང་ཉུང་ཚིག་འགྲམ་ལ་ཡོད་མཁན་རྐྱང་རྐྱང་རེད་བ། བཞི་པ་འདི། Complete these sentences with that, is or those are. ད་ཐག་རིང་པོ་ཡོད་མཁན་གཅིག་ཚིག་དང་མང་ཚིག་བསམ་བཏང་ཡོད་ད། དཔེ་ཆ་བཞག་ན་birds flying in the sky ཐག་རིང་པོ་རུ་བསམ་བཏང་ན་མང་ཚིག་རེད་དོ། དེ་ལ་birds་ལབ་དོ། So those are birds flying in the sky. ད་བྱ་དེ་ཚོ་ག་རེ། གནམ་ལ་འཕུར་མཁན་རེད། ད་ག་རེ། That is an aeroplane high above. ར། That is an aer- ཕ་གི་དེ་ཨ་ནི་aeroplane་ཞིག་རེད་ད་ར། ཁོ་ག་རེ་མཐོ་བོ་ལ་འཕུར་གྱི་རེད་ར། མཐོ་བོ་ལ་ཡོད་མཁན་དེ་ལ་ར། high above ལ། འོ་ནང་བཞིན་གྱི་river flowing down the a river ལ་ད་སོ་ག་ཅི་རེད། That is a river flowing down the hill. ཨ་ནི་ཁ་ས་river་དེ་རེད་ག་རེ། རི་སྒང་ལ་མར་བབས་མཁན་ར། རྒྱུག་མཁན། flowing ལབ་ན་རྒྱུག་པ། དེ་ནས་ཡང་གཅིག་རེད་ད། གཅིག་ཚིག་བྱས་ཐག་རིང་པོ་ཡོད་མཁན། flag ལབ་ན་འདི་རེད་བ། རྒྱལ་དར་འདྲ་བོ་དང་དར་ལྕོག་འདྲ་བོ་དེ་འདྲས་ལ་flag ལབ་ཆོག་ར། དེ་འདྲས་ཅིག་རེད། ག་རེ་སྒང་ལ། On the top of the building. ཁ་ས་ཁང་པ་གི་ཐོག་ས་སྒང་ལ་དར་ལྕོག་དེ་ཕ་གི་དེ་རེད་ལབ། དེ་ནང་བཞིན་དེབ་མང་པོ་རེད་དོ། དེ་ནང་བཞིན་དེ་ལ་crow ལབ་ན་བྱ་ག་ས་བྱ་ཁྭ་སྟག་ར། བྱ་ཁྭ་སྟག་དེ་perched ལབ་ན་མར་བབས་པ། བསྡད་པ་ལ་གོ་ར། བྱ་དེ་ཚོ་མར་བབས་པ་ལ་perched ལབ་ར། window sill ལབ་ན་སྒེའུ་ཁུང་གི་དེ་ག་ས་ཐག་འགྲོ་ལ་གོ་ཆོག་མེད་འགྲོ།